བཞིན་དུ་གི་རྒྱ་ནག་རྒྱལ་པོ་ཡིན། རྒྱ་ནག་རྒྱལ་པོ་དེ་སུ་རེད་ཟེར་ན་བོད་ཆོས་ཀྱི་ནང་བཤད་ཡ་ན་འཇམ་པའི་དབྱངས་ཀྱི་སྐྱེ་བ་ཡིན་ཚོ་ལ། ཆིན་རྒྱལ་རབས། ཆིན་རྒྱལ་རབས་ཀྱི་ནང་ནས་མི་རབས་དེ་འདྲ་ཨ་ཧ་བས་ན་མི་རབས་དེ་འདྲ་མན་ཇུ་མི་རབས་ཚོ་ལ། མི་རབས་ཀྱི་འདི་ངོ་མ་རྒྱ་མ་མ་དེ་དེ་སྐབས་སུ་རྒྱ་ནག་ངོ་སོ་དབང་བསྒྱུར་འདུག་གི་དེ་གི་རྒྱལ་པོ་དེ་ཁོ་རྒྱ་ནག་རྒྱལ་པོ་ཡིན་པ་ཆགས་ནས་དེ་གི་ཐོབ་གོ་ས་ཡིན་ཡིན་དུས་ཁོ་གི་རྒྱལ་པོ་གི་མྱིང་ན་དེ་ལྟ་ནས་དེ་ལྟ་བུ་ངོ་ཚོ་ཨི་རིག་གི་ས་ཆ་ལ་ཚེ་སྔ་ནང་ཆེན་རྒྱལ་པོ་རྒྱལ་པོ་ལ་ནང་ཆེན་རྒྱལ་པོ་ཚོ་རེད་ལ། དེ་ངོ་མ་འདྲ་རྒྱ་ནག་ཅ་ལ་རྒྱལ་པོ་ཁ་ཨུ་ལ་རེད་ཁོང་ར་ད་མདོ་བསྡུས་ནས་བཤད་རྒྱ་ན། ད་ལྟ་རྒྱ་ནག་རྟོགས་ལྡན་ཟུང་འཇུག་ཕ་བོང་དེ་ཡུལ་དེ་གི་ཨུ་ལ་ཡིན་པ་གི་ཆ་ནས་བླ་མ་དེ་ཐོབ་གོ་ས་ཐོབ་ཚར་དུས་ད་ཆི་ཚ་ཡ་ནས་ཟེར་ན་རྒྱ་ནག་རྟོགས་ལྡན་ཟུང་འཇུག་ཕ་བོང་དེ། ད་གཉེན་སི་སོགས་ཀྱི་མོ་ཧོ་མི་ཤེས་འདུག་ཟེར་འོ་ལེ་མ་དེ་ཡུལ་སྔ་སོ་དེ་རྒྱ་ནག་ཟེར་གི་དེ་གཉེན་གི་ཐོག་ཅིག་ནས། རྒྱ་ནག་མ་ནི། ད་མ་ནི་དེ་ས་ལ་བཏང་འདི་མ་ནི་རིག་ཡ་ཡིན་འདི་ཁོ་ལོ་རྒྱུས་འོ་ལ་འོ་ན་བཤད་རྒྱུ་ལ་དོ་ར་ཡིན་ཁོང་ཚོ་གས་འགྲོ་རྒྱུ་ངོ་སོང་ངས་བཤད་ལོག་ཡིན་མ་རེད་བསམ་ན་ཁོང་ཚོའི་ཚོད་ཡོད་སུས་ཀྱང་རེད་གོ། དེ་ཚེ་ཡིན་འདི་ད་ཨ་རིའི་སྐབས་སུ་དེ་རིགས་རྒྱ་ནག་རྟོགས་ལྡན་ཟུང་འཇུག་ཕ་བོང་དེ། མི་ནི་འདོ་མི་མི་ངན་ནི་ཡ་སེན་འདོ་ནི་འབྲི་ཆུ་ཚོད་དགའ་ར། ད་ཕེ་ཀ་ད་ལྟ་མཆོད་རྟེན་དཀར་པོ་འོ་ས་གི་དེ་གི་རབ་ཁ་དེ་དགར་ད་དེ་ནང་ནས་ད་ཤི་ཚ་དེ་དེ་གི་ནང་ནས་མེ་ཡོང་ཚེ་ནི། ཁྲལ་དུ་ད་ཤི་ཚ་དེ་ཡ་གསོན་པོ་ཁ་ལ་བཙོང་འགྲོ་ས་ད་དེ་ཚོ་སེ་ཧང་དུ་གཏམ་རྒྱུད་མང་པོ་འོ་རེ་ཨེ་ནི་ར་ཡི་ཕུ་ལ་རྒྱན་དུ་ཨ་ནི་ཚོ་ཀ་ར་སེན་ས་ལོ་རྒྱུས་འོ་ལེ། དེ་ཁོང་རེ་ནང་ཚང་ལ་ཡོད་འདུག་ད་ཁོང་རེ་གི་འགྲོ་དོན་མཛད་ལེ་འདྲ་ལུང་ལྷག་གི་ལུང་བསྟན་ཕ་ཨ་ན་ཀོང་ཅི་སེན་ཨེ་རྒྱ་ནག་མ་ནི་ཨེ་རེ་ཡན་ངན། དེའི་དུས་ཚོད་ལ་ཐོན་ཏེ་དེའི་སྐབས་སུ་ཨ་ན་དཔོན་ན། གདོང་སྣ། ཁྱེད་ཚོ་གི་རུ་པ་མཛད་ལེ་འདྲ་གདོང་སྣ་རེད། གཉེན་གྱི་གཉེན་དཔོན་དེ་གི་གཉེན་དེ་ལ་སྐལ་བཟང་འབུམ་ཚོ་ལ་ཨ་མདོ་རུ་གི་གཉེན་ངོ་མ་ཁྲ་བོ་རེད། སྐལ་བཟང་འབུམ་ཚོ་གི་དེ། ད། བླ་མ་རུ་དཔོན་རུ་དེ་ཚོ་ད་ཚེ་ལྷོ་ཐོག་གི་རེད་ཁྱེད་ཡོད་ལ་ལས་ཀ་ཆེན་པོ་ལས་དགོས་དུས་དཔོན་དེ་རུ། བླ་མ་གཉིས་ཀ་ལྷོ་མ་ཐོག་ན་དཔོན་གི་ཁས་མ་ལོངས་ན་དུ་ཞིང་ས་ལས་ས་ལས་མ་རེད། དེ་ཡུལ་དེ་གསུང་འདྲེ་ཟེར་དེ་ད། ཁོག་དུ་ཆེན་མཛད་ལེ་འདྲ་ཆེ་ཡི་མེད་མིན་ན་དེ་ཚོ་བཙན་འདི་ད། དོ་ར་ཨེ་རིག་གི་མ་ཎི་དེ་བཞེངས་འདི་མ་ཎི་དེ་ཆུ་བཞེངས་བཟོ་འདི་མ་ཎི་ལ་ཆེ་ཆུང་ཆེ་ཚད་དེ་བཞེངས་བཟོ་འདི་བླ་མ་གི་བསྟན་པའི་ལྟ་དགོས་པོ་བྱེད་དོ། ད་ཨ་ནི་ཡང་བཤད་ཚུལ་འདྲ་མི་འདྲ་མང་པོ་རེད་ལ་ལས་བླ་མ་གི་མདའ་འཕོང་མཛད་ལས་བཟོ་སྤྲོད་ལ་ལ་བླ་མ་གི་བཀའ་གནང་དེ་ད་ལྟ་དཔོན་གི་སྐལ་བཟང་འབུམ་མཛད་ལེ་རེད་དེ་གི་མདའ་འཕོང་ནི་རེད་དོ། ད་བཤད་ཚུལ་འདྲ་མི་འདྲ་གང་ལྟ་ཀྱང་། ཁྱེད་རང་ཡིན་ངེས་འདྲ་འདྲ་མི་འདྲ་བས་དེ་བོད་ཀྱི་རྟེན་འབྲེལ་བཟོ་དེ་གཙོ་ཆེ་ཡིན་ཏེ་རྟེན་འབྲེལ་རྟགས་དེ་མདའ་འཕོང་དེ། ཨིན་ད་ད་རུང་ངོ་ཚོ་ལོང་དུ་ངས་ཨ་ན་ཤེས་དགོས་རྒྱུ་མཚན་དེ་ཡིན། མདའ་དེ་ཡིན་ན་རྒྱ་མི་ཚོ་རེད། དོ་རུང་ཡིན་ན་ལྕགས་ཀྱི་ཀ་ར་བཙོང་ཡིན་ད་ལེ། ཨ་རེ་ཅི་གཏོང་ན་ཕ་རེ་བ་མང་པོ་བརྒྱབ་དེ་ཨ་རེ་ཀ་ལྕགས་ཀྱི་ཨ་རེ་ད་ཕ་སྤོ་རུ་ཚེ་རེ་བ་དུ་སུ་མང་པོ་བརྒྱབ་བརྒྱབ་བ་རེད་དེ། རེ་བ་ད་ཨ་རུ་རེ་ཡིན། དོ་རུང་ཡིན་ན་མ་ཎི་དེ་ཚོ་བཞེངས་ཚར་ད་རེད། མི་ནི་མདའ་དེ་ཚོ་ངོ་ཚོ་མི་ནི་ཡ་ཚོ་ཡིན་ཨ། མི་ན་ཀླུ་སོག་ཆུང་གོ་ཚོ་ནི་འོ་རེད་དཀྱིལ་འཁོར་འོ་ས་དེ་ཚོ་བཤད་རྒྱུ་རེད། དེ་ནི་རོ་ཡ་མདའ་འཕོང་ནས་ཚོ་ལེ་རེད། དེ་ནི་རོ་གཏེར་ལ་ཡ་མ་ཎི་ཙག་གཏེར་ལ་སློང་ནས་ས་ཞབས་ནི་ཡ་གཏེར་ལ་བཏོན་ནས། གཏེར་ལ་བཏོན་ཚར་དུས་གཏེར་ལ་འདོན་རྒྱུ་གི་མ་ཎི་གཏེར་ལ་འདོན་ཚར་ད་མ་ཎི་ཆེ་ཆུང་ཆེ་ཚད་དགོས་ས་དེ་བཏང་ནས་ཨ་ན་བུ་མདའ་དེ་ཨ་ན་ཁེན་དུས། དེའི་གི་རིན་ཐང་དེ་ཐ། མགོ་དེ་ན་བས་ཐ་དེ་མི་ན་བས་འདི་ད་རིན་ཐང་ལ་ཨ་ཚོགས་ཚེ་གཞན་དགོས་ཚེ་བླ་མ་གསུངས། ད་དེར་ཚེ་འདི་དེ་ལ་བརྟེན་ཏེ་ནི་ད། ཁྱེད་ཚོ་གི་རུ་དེ་བཞེངས་ནི་གི་དུས་ཚོད་དེ་ནི་སྤྱི་ལོ་19715་རེད། 715་ལོ་ལ་ད་ཨ་རེ་སྐུ་དངོས་སུ་བཞེངས་ནི་གི་དུས་ཚོད། དེ་བཞེངས་ནི་མ་ཎི་ཡར་བཏོན་ལ་ལེན་ད་ཨ་ཚོ་བཞེངས་དུས་ཚེ་འདི་ད་ད་ལྟ་འདྲ་ན་ལོ་ངོ་300་གྲངས་ཚེ་འགྲོ་ཚར་ད་རེད། ཨེ་རིག་མ་ཎི་དེ་བཞེངས་ནི་དེའི་གི་རིན་གོང་དེ་ན་རིག་གནས་གསར་བརྗེ་ཆེན་པོ་ཚེ་དུས་ལོ་འདུ་ལི་གི་དུས་ཚོད་དེ་ལ་ད་ཧྲ་ཚེ་རེད། སི་ཏོ་ལ་ཐེབས་སོང་ནི་རེད་མ་གཏོགས་ད་མ་རེད་པ་ད་ཉི་མ་རེ་རེ་བཞིན་དུ་ད་ཨ་རིག་ཁོ་ལ་ཡར་རྡོ་གི་ཡར་ཚུགས་ས་ནི་ཨ་ན་ཡར་ཇེ་ཆེ་མི་བའི་ལུས་གི་ཉི་མ་ཚོ་ཕ་ཁྱི་རེ་ཡིན་ནི་མ། དེ་རེ་ཡི་གི་ལོ་300་རེ་གྲྭ་ཚིག་གི་རིན་གོང་ཨིན་ཁ་རྡོ་རེ་ཚོ་སྤུངས་ཐོབ་ལེ་ད། དེ་སྤུངས་གཏོང་གི་ལན་གཏོང་གི་ནི་སུ་རེད་ཟེར་ན་སྲིད་འཛིན་ཨིན་ཁ་ཡོད་བསྡད་པ་དེ་ཨ་ན་རེད་དོ་ཡི་ཨ་འདི་རེད། དེ་ནི་དེ་མ་ཎི་དེ་གཞན་ཡིན་ནི་གི་སྐབས་སུ་ད་གཏེར་ལ་ཡ་དེ་གི་ཆུ་མགོ་ནང་ནས་ཡ་གཏེར་ལ་ཡ་བཏོན། གཏེར་ལ་འདོན་ཚར་དུས་ད་དེ་གཞི་རྩ་བྱས་ཚར་དུས་ད་མ་ཎི་ཨ་ན་བསྡད་ཡོང་གི་ཐམས་ཅད་ལ་སྐུལ་སློང་བྱས་དེ་ལན་ནི། དེ་ནི་ཨེ་རིག་མ་ཎི་ཡིན་དང་མ་ཡིན་ལས་གི་ཁྱད་ཆོས་ཆེ་བ་ཟེར་ན་ཨེ་རིག་མ་ཎི་རྡོ་ད་ཚིག་དཀར་པོ་རེད། རྡོ་དཀར་པོ། ཨེ་རིག་རྡོ་འདི་ཨེ་ན་ལྷ་རྫོང་ནང་ཚོ་ཨེ་རིག་གི་ལུང་པ་ཕ་ནང་ལ་འོ་ལེ་རེད། ཨེ་རིག་ནང་ནས་རྒྱ་ནག་རྟོགས་ལྡན་ཟུང་འཇུག་ཕ་བོང་གི་ཨེ་ནི་མ་ཎི་བཞེངས་ས་གི་རྡོ་དེ་གཏེར་ལ་ཡར་འདོན། གཏེར་ལ་འདོན་ཚར་དུས་ཁོང་གི་ཨེ་རིག་གི་ལུང་པ་རེད་ཀྱི་ཁྲི་ཁྲི་རབ་གནས་མཛད། ད་རྗེས་ནས་ད་རབ་གནས་རྡོ་རེ་རེ་ཁ་ལ་རབ་གནས་དགོས་ལེ་མ་ཁོང་གི་དེ་གི་རྡོ་དེ་ལ་མ་ཎི་བརྐོ་ས་གི་རྡོ་དེ་ལ་རབ་གནས་མཛད་དེ་ཨ། ད་ཨ་རི་ཁ་ཁྱེད་ཚོ་གི་རུ་མ་རྩ་ཟད་མཐའ་མེད་ཟིག་གི་ད་རྡོ་གི་གཏེར་ཁ་དེ་ནི་བསྟན་དེ་ཨ། དེ་ནས་སེམས་ཅན་ཆོས་སྒྲོག་རྫོང་ནས་འོ་ལེ་རེ་ཨ་རི་ཁ་ལ་ཧ་ནས་བརྩམས་ནས་རེད་ཚོ་བཤད་སྲོལ་འོ་རེད། ད་བཤད་ཚུལ་འདྲ་མི་འདྲ་དྲི་མ་ཡོད་རེད། ད་ལྟ་སེམས་ཅན་ལ་ཨ་ན་ཆོས་སྒྲོག་རྫོང་ནས་ད་ཨང་ཁོང་ཐུན་མོང་མ་ཡིན་པ་གི་ཁྱད་ཆོས་རེད་གསུངས་ནས་གྲོ་རུ་འཆམ་འཇོག་རེད། གྲོ་འཆམ་འཇོག་རེད། དེ་འཆམ་དུས་ཁོང་རང་གི་ཨ་རི་ཁ་ལ་ཧ་ནས་དགོས་ཐོང་ཁ་གི་ཤོང་རྒྱུ་རྒྱག་ས་དེ་ལ་དཔེ་བལྟས་ཏེ་ཡ། ནང་བསྟན་ལ་ད་ཆོས་རུ་ཨུ་ཚུགས་ལ་འབྲེལ་བ་རེད་གསུངས་ནས་ཡུལ་ལུང་ལ་བསྟོད་པ་རེད་གསུངས་ནས་དེ་འདྲ་བརྩམས་དེ་ནི་ད་སེམས་ཅན་གི་ཆོས་སྒྲོག་རྫོང་ཟེར་རེད་གྲོ་ག་རེད། དེ་ཚོ་བརྩམས་མཛད་མ་ཎི་གཏེར་ལུང་ཡོད་གི་ད་མ་ཎི་ཡ་གཞན་ད་དུས་རིག་ཚན་ནི་ལོ་ངོ་300་གྲགས་ཆེ་རེད་ད་ལེ། དེ་ནས་དེའི་ནང་ནས་ད་ཨང་ཕར་འགྲོ་འདུག་ནས་ཨང་མི་ཤེས་འགྲོ་ཤེས་རེད། མ་ཎི་དེ་ཨང་དང་པོ་ལེན་ནས་གཏེར་ལ་འདོན་དེ་དེ་ལེན་ནས། དེ་ལ་གཏེར་འདོན་འདུག་དེ་མ་ཎི་དེ་ངོ་མ་དོན་དེ་རེད་ནི་སྲིད་པ་ཆགས་ནས་དེ་གི་ས་ཡ་ལ་ཆུ་འགོ་ནང་ན་འོ་ལེ་རེད་ཟེར་ན་དེ་མ། ཨང་དེ་ལ་གཏེར་ལ་ཚུར་འདོན་དགོས་ན་ཚུར་གི་གཏེར་ལ་ཕར་འདོན། ཕར་འབེན་མཁན་རེད་གི་བླ་མ་རེད་འོང་ད་སྤྲུལ་བ་ལ། བླ་མ་རེད། དེ་གི་བླ་མ་དེར་ཁྱེར་ཟེར་ན་ད་གཟོད་ངས་རྒྱ་ནག་རྟོགས་ལྡན་རྒྱ་ནག་རྟོགས་ལྡན་གསུང་ཆོག་ཕ་བོང་བཤད་ལེན་ནས་ད། སྐྱེ་དགུ་དགོན་པ་ཚང་ནས་ད་ཆོས་འཁོར་གོང་ས་ཆ་ལ་སྔ་བའི་དེར་བོན་པོ་གི་ཆོས་རེད་འདི། དེ་ནས་དེ་མིན་གི་ཆོས་ལ་གྲུབ་མཐའ་རིམ་པ་བཞིན་འགྱུར་ལྡོག་ཏུ་སོང་དུས་ཙམ་ནས་ས་སྐྱ་གི་ཆོས་མཛད་ལེན་རེད་འདི། ས་སྐྱ་གི་ད་ལྟ་ས་སྐྱ་གོང་མ་གི་ཁྲི་བཟང་འདུག་མཁན་དེ་འདྲ་ན་ཁྲི་རབས་20་པ་དེ་ཚོ་རེད། དེ་ལ་ཁྱེར་ཟེར་ན་རྒྱ་གར་ཤེས་རབ་རྒྱལ་མཚན་ཚོ་ལའང་། དེའི་བླ་མ་དེ་ག་རིགས་གསུམ་མགོན་པོ་གི་གནས་སྒོ་སེལ་འདུག་ལུགས་ཀྱི་དུས་ཚོད་ལ་རྡོ་ཆེན་པོ་མ་རིག་བཏང་ན་ཁོང་གི་རྫུ་འཕྲུལ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་སོང་ནས། དེ་ཕར་བྲིས་ཚར་དུས་ད་ལྟ་མིན་ན་ཁྱེད་ཚོ་གི་རི་ཀླུ་སོག་ཁྱུང་མགོ་གི་ནང་དུ་ན་རྗེས་ནས་ད་ཨ་ན་གི་ངོ་མ་བཀའ་དྲིན་གི་སྐྱེས་བུ་ཆེན་པོ་ཨ་འདྲ་གི་འགྲོ་དོན་མ་འོངས་པ་ལ་འགྲོ་དོན་ཆེན་པོ་མཛད་ཐུབ་མཁན་གི་ཨ་འདྲ་གི་སྐྱེས་བུ་དམ་པ་གི་སེམས་ས་དེ་གི་ཡར་གཏེར་ལ་ལེན་ཡོད་ཟེར་གསོལ་འདེབས་སྨོན་ལམ་བྱས་དེ་ནི་ཕར་སྦས་སོང་ནས་འདུག་ལ་དེ་ཡར་སློང་ནས་འདུག་ལ། དེ་རྒྱུད་ད་ད་ལྟ་ཨ་ནི་འགྲོ་འདུག་ངོ་ཚོ་མ་ཎི་དེ་ཡར་དོ་རིང་གི་ཆུ་རེད་ད། ཁོང་ཚོ་གི་ཨིན་ཚོ་ངོ་སྤྲོད་བྱེད་ཡིན་ཡ་ཡིན་ལོ་ཡིན་ཏོ་དེ་མ་ཎི་དེ་དེ་ལ་རབ་གནས་ཡ་ད་མཛད་ཡ་གྱི་རྡོ་གི་ངོས་ལ་ས་གནས་འདའ་གི་རེད་དོ་ནས་ཁྲེ་ཁོང་དོད་དོ་རེད། ད་ཚེ་རྩ་ལ་མཆོད་པ་ཕུལ་ས་ད་དེ་རེད། འདི་ངོ་ཚོ་དོ་རིང་ཡིན་མ་ཎི་ཚོ་ཡིན་ཆེན་པོ་མ་ད་རྒྱུ་དེ་དེ་གི་སྙིང་པོ་ནང་ནས་སྙིང་པོ་གཙོ་ཆེ་ཡ། ད་རྟོགས་ལྡན་ཟུང་འཇུག་ཕ་བོང་གི་གཏེར་ལ་ལས་བསྟན་རྒྱུ་དེ་དྲན་འགྲོ་མཁན་དེ་རྒྱ་གར་ཤེས་རབ་རྒྱལ་མཚན་དེ་ཡུལ་རྒྱ་གར་རྒྱ་ནག་གཉིས་ཀ་འབྲེལ་བ་ལྡན་པ། འོན་ཀྱང་དེ་བླ་མ་གཉིས་ཀ་རྒྱ་ནག་གི་མི་ཨེ་རེད་མ། རྒྱ་གར་གྱི་མི་ཨེ་རེད་མ། མ་དེ་ཁོང་རྣམ་གཉིས་ལ་ཁྱེད་ཚོ་གི་རུ་ཐུགས་ཡོན་ཏན་ཨོ་ལེ་དེ་ཚོ་ཆེ་ཚ་དེ་གི་ཆེ་བ་དེ་འདོན་དགོས་པ་གི་ཆེད་དུ། ད་བླ་མ་དེ་གི་ཡང་གི་ད་དེ་རེད་བ་ཨོ་ལེ། དེ་རེད་ཙེ་དེ་ད་གཞན་ཡིན། དེ་ནི་ཆེ་ཆུང་རེད་དེ་ཚོ་རིམ་པ་བཞིན་ད་ངས་ཨ་ན་ཙེ་བྲིས་ཡོད་དེ་ད་དོ་རིང་རེ་རེ་ཁ་ལ་ཤེས་མ་ཤེས་མ་ད་ངས་ཐུགས་ཚོད་ད་ཙེ་བསྟན་ཁོ་ཡིན། འདི་ངས་བྲིས་དེ་ཟིན། འདི་བྲིས་ནི་གི་སྐབས་དུ་སེམས་ཅན་འདབ་མ་གི་མི་རྒན་མ་རྒན་ཐམས་ཅད་རུ་ཙེ། སྐྱེ་དགུ་དགོན་པ་ཚང་གི་ད་མཁས་པ་ཐམས་ཅད་རུ་གཉིས། ཨ་སོ་ཐམས་ཅད་ལ་བྲིས་དེ་ཨ། རུས་བས་དེ་ནི་ཡུལ་གྲོང་ཁྱེར་གྱི་ཁ་ཡར་ལོ་ལི་ཁ། དགོན་པ་དང་ཆོས་ལུགས་བཟང་གི་དཔེ་ནས་56་ཐམ་པ་འོ་རེད་ཁྲེ་ཁྲེ་རི་ནང་ལོ་རྒྱུས་དགོས་ཡོད། དེ་ནི་ཞལ་གི་ད་ཁྱོད་ཚོ་ལས་ཁུངས་ཐམས་ཅད་ངས་དགོས་ཡོད་རེད་རེད། དེ་ཐམས་ཅད་ལ་རིམ་རུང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 ་དགོས་ཡོད་རེད། དེ་ཐམས་ཅད་ལ་འོ་རེད་ཞལ་གི་རྩེག་ཐག་ས་ལ་དེ་ཤེས་དེ་ནང་ན་ལྟོས་ཆོག་ཚེ་ཨེ་འདྲ་རེད། རྒྱ་ཡིག་བོད་ཡིག་གཉིས་ཀ་འོ་རེད། རྒྱ་ཡིག་བོད་ཡིག་གཉིས་ཀ་ད་ཕན་ཆད་ཉོག་ཚོ་རེ་རྫོང་དེ་དགེ་བ་ཐམས་ཅད་ཕན་ཏེ། གྲོགས་པོ་དགའ་ས་ཐམས་ཅད་ཁྱེད་རང་ནི་ཤེས་ནོ་མ་ཚིག་དེ་ཧ་ལམ་ཤེས་ཤེས་ཟིག་རེད། ས་ཤེས་རྡོ་ཤེས།